ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཨ་ནི་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་81འདིའི་ནང་ལ་ག་རེ་ཞུ་ཡས་ཡོད་ཟེར་ན། ཨ་ནི་ཉེ་ཆར་རང་ཨ་ནི་ཨ་རིའི་གྲོས་ཚོགས་གོང་མས་ཨ་ནི་སྤྱི་མོས་ཀྱི་གྲོས་འཆམ་ཅིག་བཞག་བྱས། དེའི་ནང་ལ་ཡ་ཨ་ནི་ཞི་ཅིན་ཕིང་ཁོ་ཨ་ནི་སྲིད་དབང་སྒེར་གཅོད་པ་རེད་ཟེར་ཡག་གི་དེ་འདྲས་ཅིག་ནང་དོན་བཀོད་བཞག་ད་འདི་ག་རེ་ཟེར་ན། ཨ་ནི་སྤྱི་ཟླ་6པའི་ཚེས་པ་15ཉིན་དེ་ནི་ཁོའི་སྐྱེས་སྐར་རེད་འདུག་ཨ། བྱས་ཙང་ཨ་ནི་ཚེས་16ལ་ཁོ་ཚོས་གྲོས་ཆོད་བཞག་ནས་ཨ་ནི་སྐྱེས་སྐར་གྱི་ལག་རྟགས་ཤིག་སྤྲད་པ་རེད་ཟེར་ཡག་གི་དེ་འདྲས་ད་ག་སུ་རེད། ཕྱི་སྡོད་རྒྱ་མིའི་ཨ་ནི་ག་སུ་རེད། ད་ལྟ་དྲ་ཚིགས་མང་པོའི་ནང་ལ་ཡ་ད་ཨ་ནི་ཅིག་གནས་ཚུལ་དེ་བཤད་ཀྱི་འདུག་ཟླ་བ་འདིའི་ཚེས་16ཉིན་ཨ་རིའི་གྲོས་ཚོགས་གོང་མས་ཞི་ཅིན་ཕིང་ལ་སྐྱེས་སྐར་ལག་རྟགས་ཤིག་སྤྲད་ཡོད་པ་རེད། དེ་ཡང་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གུང་ཁྲན་ཏང་ནི་སྲིད་དབང་སྒེར་གཅོད་པ་རེད་ཟེར་བའི་གྲོས་ཆོད་ཨང་444པ་འདིར་སྤྱི་མོས་ཀྱི་གྲོས་འཆམ་བྱུང་ཡོད་འདུག་སྤྱི་ཟླ་6པའི་ཚེས་5ཉིན་མོ་དེ་སུའི་སྐྱེས་སྐར་རེད་ཟེར་ན། འདི་ནི་རྒྱ་ནག་དམར་གཞུང་གི་ཏང་སྲིད་དམག་གསུམ་གྱི་དབང་ཆ་མི་གཅིག་གི་ལག་པར་ཡོད་པའི་ཏང་གི་སྤྱི་ཁྱབ་དྲུང་ཆེ་དང་རྒྱལ་ཁབ་ཀྱི་གཙོ་འཛིན་དམག་དཔུང་གི་ཆེས་མཐོའི་འགོ་ཁྲིད་ཞི་ཅིན་ཕིང་གི་སྐྱེས་སྐར་རེད། ལོ་སྔོན་མར་དུས་ཚོད་འདིའི་སྐབས་སུ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནས་ཚད་མཐོའི་བསྔགས་བརྗོད་ཀྱི་མེ་ཏོག་གཏོར་གྱི་ཡོད་པ་རེད། ཞི་ཅིན་ཕིང་སྐྱེས་སྐར་བཏང་ཟིན་པའི་ཉིན་གཉིས་པ་དེར་སྤྱི་ཟླ་6པའི་ཚེས་16ཉིན་ཨ་རིའི་གྲོས་ཚོགས་གོང་མའི་སྲིད་དོན་ཚོགས་པ་གཉིས་ཀྱི་སྤྱི་མོས་ཐོག་གྲོས་ཚོགས་གོང་མའི་གལ་ཆེའི་འཐུས་མི་US Senator Rob Cox སྣེ་ཁྲིད་པའི་དམིགས་བསལ་གྱི་གྲོས་ཆོད་གྲོས་འཆར་གཅིག་སྤྱི་མོས་ཐོག་གྲོས་འཆམ་བྱུང་བ་རེད། འདི་ནི་ཅུང་རྗེས་ལུས་ཐེབས་པའི་ཞི་ཅིན་ཕིང་གི་སྐྱེས་སྐར་ལག་རྟགས་དོན་སྙིང་ལྡན་པའི་ཆེས་ཆེ་བ་ཞིག་སྤྲད་ཡོད་པ་རེད། ག་རེ་བྱས་ནས་ཁ་རི་ཁ་ཐུག་གི་དྲང་བདེན་སྐད་ཆ་བཤད་ཡོད་རེད་ཟེར་ན། ཕྱི་འབྲེལ་གྱི་སྐད་ཆ་འདྲ་ཆགས་པའི་ངོ་ཚ་བ་རེད་ཅེས་གྲོས་ཆོད་འདིའི་ནང་ཐད་ཀར་ཞི་ཅིན་ཕིང་གི་མིང་འབོད་དེ། རྒྱ་ནག་དམར་གཞུང་གིས་ད་བར་ཉེས་པ་བསགས་པ་ཚང་མ་འདིའི་ནང་བཀོད་རྗེས། ཐུབ་ཚོད་དང་བཙན་ཤེད་ངལ་རྩོལ་བསྐུལ་བ། ཐ་ན་བོད་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་རྩ་མེད་བཟོ་བ་སོགས་ཚང་མ་གྲོས་ཆོད་ནང་འཁྱེར་ཡོང་བ་དང་ཆབས་ཅིག་ཞི་ཅིན་ཕིང་ཨ་རིའི་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་སྲིད་དབང་སྒེར་གཅོད་པ་རེད་ཅེས་ངོ་བོ་གཏན་འཁེལ་བྱས་འདུག་འདི་ནི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཡོངས་རྫོགས་ཀྱིས་མོས་མཐུན་བྱས་ཏེ། ཞི་ཅིན་ཕིང་གིས་སོ་སོའི་མི་མང་ལ་སྡུག་པོ་གཏོང་མཁན་གྱི་སྲིད་དབང་སྒེར་གཅོད་པ་གཅིག་ངོས་འཛིན་བྱས་པ་འདིས། རྒྱ་ནག་དམར་གཞུང་དང་ཨ་རི་གཉིས་ཀྱི་ཕྱི་ཚུལ་གྱི་འདྲ་ཆགས་པོའི་གདོང་འབག་འདི་རལ་བ་རེད། གལ་ཏེ་ཁྱེད་རང་གིས་ད་རེས་ཨ་རིར་ལག་པ་བརྒྱབ་ནས་ཞི་ཅིན་ཕིང་གི་འགྲམ་ལྕག་ཚ་ཚོད་ཅིག་གཞུས་པ་དེས། ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་དེའི་རྒྱབ་ལོགས་ལ་ཡང་ཐབས་ཇུས་ག་རེ་སྤེལ་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཧ་ཅང་གི་འགྱུར་བ་ཆེན་པོ་འགྲོ་སྲིད་པའི་ཐད་ལ་ཡང་ཐེངས་འདིའི་བརྙན་ཐུང་ནང་ལ་དཔྱད་པ་བྱེད་འདོད་བྱུང་། ཐོག་མར་ང་ཚོས་གྲོས་ཆོད་འདི་འཁྱེར་ཡོང་མཁན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་རིག་ཁའོ་སི་ག་རེ་བཤད་པ་ཅིག་གསན་གཟིགས་གནང་དང་། ཁ་སང་ནི་མི་རིགས་རྩ་མེད་བཟོ་མཁན་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་གི་སྐྱེས་སྐར་རེད། ཞི་ཅིན་ཕིང་གིས་ད་ཆ་ནུབ་ཕྱོགས་རྒྱལ་ཁབ་བསམ་པའི་དཔལ་ཡོན་གཏོར་བརླག་བཏང་བ་དང་མཉམ། སོ་སོའི་མི་མང་ལ་དབང་སྒྱུར་བྱས་ནས་གནོད་འཚེ་གཏོང་བའི་གདུག་རྩུབ་ཀྱི་བྱ་སྤྱོད་ཅིག་སྤེལ་བཞིན་ཡོད། ཚོགས་གཙོ་མཆོག་གྲོས་ཆོད་གྲོས་འཆར་ཨང་444གྲོས་འཆམ་བྱུང་བ་དང་བསྟུན། ངས་ཡར་ལངས་བྱས་ངོ་སྤྲོད་བྱས་ན་བསམ་བྱུང་། ངའི་གྲོས་ཆོད་དེ་རྒྱ་ནག་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱེད་པའི་གྲོས་ཆོད་ཅིག་རེད། ཨ་རིའི་མི་ཚེ་སྐྱེལ་སྟངས་དང་འཛམ་གླིང་ཞི་བདེ་དར་རྒྱས་ཡོང་ཐབས་ཐད་ནས་བཤད་ན། ཞི་ཅིན་ཕིང་དང་རྒྱ་ནག་གུང་ཁྲན་ཏང་ལས་ཉེན་ཚབས་ཆེ་བ་གཅིག་མེད། ཞི་ཅིན་ཕིང་གིས་ང་ཚོར་འཁོན་འཛིན་བྱས་པ་དང་། གུང་ཁྲན་ཏང་གིས་ང་ཚོར་གཏོར་བཤིག་གཏོང་གི་ཡོད། ཞི་ཅིན་ཕིང་ནི་ང་ཚོའི་རོགས་ཟླ་མིན་ལ། དེ་བས་ཁ་གཏད་འགྲན་རྩོད་པ་མ་རེད། ཁོ་ནི་གདུག་རྩུབ་ཆེ་བའི་སྲིད་དབང་སྒེར་གཅོད་པ་གཅིག་དང་། སྐྱག་རྫུན་དང་མགོ་སྐོར་རྐུན་མ་དང་ཇག་པ་བཤུ་གཞོག་གཏོང་མཁན་གྱི་ནག་ཚོགས་ཀྱི་སྒྲིག་འཛུགས་ཤིག་རེད། བྲན་གཡོག་བཟོ་པ་དང་བཟོ་ལས་ཅན་གྱི་གཞི་རྒྱ་ཆེ་བའི་མི་རིགས་རྩ་མེད་བཟོ་མཁན་གྱི་འགྲོ་བ་མིའི་རིགས་ལ་ངོ་རྒོལ་བྱེད་མཁན་གྱི་ཉེས་ཅན་པ་ཞིག་རེད། ངས་བཤད་པར་གཅིག་པུ་ཉན་དགོས་མ་རེད། ཁོ་བོས་ལས་ངན་ག་དེ་གང་དང་གང་བྱས་པ་གཅིག་ལྟོས་དང་། ཁོ་དང་ཁོའི་སྒྲིག་འཛུགས་གུང་ཁྲན་ཏང་གིས་ཏོག་དབྱིབས་ནད་དུག་གསར་པའི་འབྱུང་ཁུངས་ཐད་སྐྱག་རྫུན་བཤད་པ་དང་མུ་མཐུད་སྐྱག་རྫུན་ཤོད་བཞིན་ཡོད། ཁོས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་བེད་སྤྱད་དེ་རྫུན་གཏམ་ཁྱབ་སྤེལ་བཏང་དང་དུས་མཚུངས་ཨ་རི་བ་ས་ཡ་གཅིག་ལྷག་འདས་གྲོངས་གྱུར་བ་དང་མ་ཟད། རྒྱ་ནག་གུང་ཁྲན་ཏང་ལ་ཏོག་དབྱིབས་གསར་པའི་ནད་འབུ་བཅོས་ཐབས་བྱེད་པའི་འཇོན་ཐང་མེད་ལ། ཨ་རི་བར་གནོད་འཚེ་བཟོས་པའི་བྱ་ཐབས་ཁོ་ན་ཡིན། ལོ་མང་རིང་ཁོ་ཚོས་ བན་ཏ་ནིལ་གྱི་སྔོན་འགོག་བཀག་སྡོམ་རྩ་བ་ནས་བྱེད་འདོད་མེད་པར་བརྟེན་ང་ཚོ་ཨ་རི་བའི་མི་སེར་ཁྲི་ཕྲག་མང་པོ་དེའི་རྐྱེན་འདས་གྲོངས་ཤོར་ཡོད། རྒྱ་ནག་གུང་ཁྲན་ཏང་གིས་མི་གསོད་ཀྱི་མེད་པ་ཡིན་ན་ཁོ་ཚོས་མི་ལ་མགོ་སྐོར་བཏང་གི་ཡོད། ལོ་མང་རིང་ཁོ་ཚོས་ཉོ་ཚོང་ཐོག་མགོ་སྐོར་བཏང་བའི་ཨ་རི་བ་མི་གྲངས་ས་ཡ་མང་པོ་ལས་ཀ་ཤོར་ཡོད། རྒྱ་ནག་གུང་ཁྲན་གྱིས་དངུལ་བརྗེ་རེས་ཀྱི་འཛའ་ཐང་ལ་གཡོ་སྒྱུ་འཁྲབ་ནས་ང་ཚོའི་དཔལ་འབྱོར་ལ་ཉེན་ཚབས་བཟོ་བཞིན་ཡོད་པ་དང་མཉམ་དུ་འཛམ་གླིང་གི་འགྲོ་ལུགས་ལ་གཏོར་བཤིག་བཏང་བ་དང་ཌོ་ལར་བྱེ་བ་མང་པོའི་ཤེས་བྱའི་རིག་པ་རྐུ་འཁྱེར་བྱས་ཡོད། དེ་མིན་ཁོ་ཚོས་རྒྱལ་ཁབ་གཞན་དག་ལ་ཡང་དེ་ལྟར་བྱས་ཡོད། ན་ནིང་ལྷོ་ཨ་ཕི་རི་ཀའི་ཙམ་བ་བི་ཝེ་ལ་དོན་རྐྱེན་གཅིག་བྱུང་བ་དེ་ནི་དུག་སྐྱོན་ཆེ་བའི་བེད་མེད་ལྷག་འཕྲོ་ཁྲི་སྟོང་མང་པོ་ཙམ་བ་བི་ཝེ་གཙང་ཆུའི་ནང་གཡུགས་ནས་མི་ཁྲི་500་ལྷག་ཙམ་གྱི་འཐུང་ཆུར་གནོད་འཚེ་བཏང་ནས་མི་ཁྲི་1200་ལྷག་ཙམ་གྱི་འཚོ་གནས་མེད་པ་བཟོས་པ་རེད། འདི་རྐང་བཙུགས་ནས་བྱས་པ་རེད། ཁོ་ཚོས་དེ་ལྟར་བྱས་ན་ག་རེ་ཡོང་གི་ཡོད་མེད་ཤེས་བཞིན་དུ་སྡིག་པ་མིག་བཙུམ་གྱིས་བྱས་པ་རེད། ངས་ཧ་ལམ་རྒྱལ་སྤྱིའི་སྤྱི་ཚོགས་དེ་ལ་ཁོང་ཁྲོ་ཟ་བའི་རྒོལ་གཏམ་བཏང་བ་ཐོས་མ་བྱུང་། རྒྱ་ནག་གུང་ཁྲན་ཏང་གིས་འདི་ལས་ལྡོག་སྟེ་ཙམ་བ་བི་ཝེའི་མི་ལ་གསང་བ་ཉར་དགོས་པའི་གསང་བའི་གྲོས་འཆམ་ཞིག་བཞག་བཅུག་ཡོད། ཁོ་ཚོར་རིན་པ་ཧ་ཅང་ཉུང་ཉུང་དངུལ་སྨར་སྤྲད་དེ། ནམ་ཡང་དེའི་སྐོར་གླེང་རྒྱུ་མེད་པའི་ཉོ་ཚོང་གི་ཆ་རྐྱེན་བཞག་ཡོད་པ་རེད། རྒྱ་ནག་གུང་ཁྲན་གྱིས་མཚན་མོ་གཅིག་ལ་རྒྱལ་ཁབ་ཧྲིལ་པོ་གཏོར་བརླག་གཏང་རྒྱུའི་བྱ་བ་ངན་པའི་སྒྲུང་གཏམ་འདི་སྐད་ཀྱིས་ང་ཚོའི་མདུན་ལ་འཕྲད་པའི་དཀའ་ངལ་འདི་ཡང་སྙིང་ག་རེ་ཡིན་པ་ཤེས་འཇུག་དགོས། རེ་བར་ཙམ་བ་བི་ཝེ་སྲིད་གཞུང་གིས་གསལ་པོ་ཤེས་ན་བསམ་བྱུང་། རྒྱ་ནག་གུང་ཁྲན་ལྟ་བུའི་གྲོགས་པོ་ཡོད་ན་སུ་ལ་ད་དུང་གྲོགས་པོ་ཡོད་དགོས། པེ་ཅིན་གཞུང་གིས་མི་གཞན་ལ་བཟོས་པའི་དཀའ་ངལ་ལ་རྩ་བ་ནས་ཁ་ཡ་བྱེད་ཀྱི་མེད། ཨ་ཅང་ཅང་ང་ཚོས་ཀྱང་ཤེས་ཀྱི་ཡོད། ཞི་ཅིན་ཕིན་དང་ཁོ་པའི་ངན་རོགས་དེ་དག་གིས་སོ་སོའི་མི་མང་ལ་དེ་བས་ཀྱང་ཁ་ཡ་བྱེད་ཀྱི་མེད། ཤིན་ཅང་དུ་ཞི་ཅིན་ཕིན་གྱི་དབང་སྒྱུར་འོག་ཏུ་ཡོད་པའི་གུང་ཁྲན་རྒྱ་མི་འདི་གས་ཀྱིས་འཇིག་རྟེན་ཐོག་ཐོན་དཀོན་པའི་མི་རིགས་རྩ་མེད་བཟོ་བཞིན་ཡོད། མི་ས་ཡ་1་ལྷག་ཙམ་གྱིས་ཁ་ཆེའི་མི་རིགས་བཙོན་དུ་བཅུག་ཡོད་པ་དང་བུ་མོ་མང་པོར་རྒྱ་ནག་གུང་ཁྲན་གྱི་ལས་བྱེད་མཉམ་དུ་ཉལ་བཅུག་གི་ཡོད། ཁོ་ཚོས་རང་དང་ལྟ་བ་མི་མཐུན་པའི་མི་སྣ་དང་ཧྥ་ལུན་ཀུང་ཟེར་བའི་ཆོས་སྒོམ་སྒྲུབ་པ་ཁོ་ཚོའི་མིའི་ཁོག་པའི་ནང་ཆས་སྔོག་གི་ཡོད། ཨ་རིའི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་2022་ལོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འགལ་བའི་སྙན་ཐོའི་ནང་རྒྱ་ནག་གུང་ཁྲན་གྱི་གཤིས་ཀ་གྱོང་བའི་བུད་མེད་ཅིག་གསོན་པོར་ཉེས་རྡུང་བཏང་ནས་བསད་པ་དང་རྒྱུ་རྐྱེན་ནི་བུད་མེད་དེས་རྒན་གསོ་ཁང་ལ་ཟས་རིགས་སྤྲད་པའི་རྐྱེན་གྱིས་རེད། གསལ་པོ་མཐོང་ཐུབ་པ་ཞིག་ལ་རྒྱ་ནག་གུང་ཁྲན་ཏང་གི་གཞི་རྩའི་དགེ་བའི་ལས་བཟང་འདི་དག་ཀྱང་རྒྱལ་ཁབ་སོ་སོའི་མི་སེར་ལ་ལྟ་སྐྱོང་བྱེད་ཐུབ་ཀྱི་མེད། དེ་ནི་ཁོ་ཚོས་མུ་མཐུད་ཕམ་ཁ་ཆེ་བའི་ལས་འགན་ཞིག་ཡིན་པ་ཁུངས་སྐྱེལ་བྱས་པ་རེད། ཡིན་ན་ཡང་ཞི་ཅིན་ཕིང་གིས་སོ་སོའི་མི་སེར་ལ་དེ་ལྟར་བྱས་མ་ཟད་2020་ལོར་དབྱར་ཁར་ཧོང་ཀོང་ལ་གནས་ཚུལ་ག་རེ་བྱུང་བ་དེ་ནས་ཧ་གོ་ཐུབ་པ་རེད། ལོ་དྲུག་ཕྱིན་པའི་རྗེས་སུའང་ངའི་གྲོགས་པོ་ལི་ཏེ་དབྱིང་ལགས་ཁོང་བཙོན་གྲོལ་མ་བྱུང་བར་འབད་བརྩོན་བྱ་རྒྱུ་མཚམས་བཞག་གི་མེད། རྒྱ་ནག་གུང་ཁྲན་གྱིས་མཉམ་ལས་བྱ་རྒྱུ་ཁ་ཡ་བྱེད་ཀྱི་མེད་པ་དང་དེ་བས་མི་ལ་བརྩི་འཇོག་བྱེད་ཀྱི་མེད། ཁོ་ཚོས་མུ་མཐུད་དུ་ཁོ་ཚོ་དང་ལྟ་བ་མི་མཐུན་པ་སུ་ཡིན་ཡང་དམའ་འབེབས་སྐྱོན་འཛུགས་བྱེད་ཀྱི་ཡོད་པ་ནི་ང་ཚོའི་གྲོགས་པོ་ཐའེ་ཝན་དང་ཧྥི་ལི་ཕིན་སོགས་ཚུད་ཡོད། རྒྱ་ནག་གུང་ཁྲན་གྱིས་དམག་གྲུ་སྟོང་ཕྲག་ཐའེ་ཝན་ཉེ་འཁོར་དུ་བཏང་ནས་སུན་གཙེར་བཟོ་བ་དང་ཆབས་ཅིག་ཐག་རིང་གི་གྲུ་གཟིངས་ནང་གི་བྲན་གཡོག་བེད་སྤྱད་དེ་བྱང་ཀོ་རི་ཡ་དང་དེ་ནས་ཨི་རན་དང་ཐའེ་ཝན་སོགས་འཇིགས་སྐུལ་རིང་ལུགས་པ་དང་སྲིད་དབང་སྒེར་གཅོད་པའི་ལག་ཆ་བཟོ་གི་ཡོད། རྒྱ་ནག་གུང་ཁྲན་ཏང་དང་ལྷག་དོན་ཞི་ཅིན་ཕིང་གདུག་རྩུབ་དབང་སྒྱུར་བ་དམིགས་བསལ་གྱི་ངན་པའི་སྤྱོད་ངན་ཞིག་ཐོན་གྱི་ཡོད། ཁོ་ཚོས་འཛམ་གླིང་ལ་ཚོད་འཛིན་བྱེད་རྒྱུ་ཁོ་ཚོའི་ཕྱོགས་ནས་བལྟས་ན་ཁོ་ཚོའི་འགྲོ་ལམ་བཀག་མཁན་སོ་སོའི་མིང་ཙམ་མ་ཟད་ཕྱི་མི་སུར་ཡང་ཁ་གཏད་བཅག་གི་ཡོད་ཀྱང་ང་ཚོས་ཁོ་ཚོའི་ཁ་གཏད་གདོང་ལེན་བྱེད་རྒྱུ་སྐྲག་རྒྱུ་མེད་པར་མི་རབས་རྗེས་མའི་ཨ་རིའི་ཚོའི་གཡུལ་ས་དང་པོ་སྲུང་དགོས། འདས་ཟིན་པའི་ལོ་ཤས་ནང་། ང་ཚོས་སྲིད་ཇུས་འཛིན་སྟངས་ཐད་ལ་ནོར་འཁྲུལ་ཤོར་འདུག་དེའི་ནང་། འདི་འདྲ་བའི་བཙན་པོ་ཞིག་བྱུང་བ་ནི་རྒྱ་ནག་གི་མི་སེར་རེ་རེ་ལ་ཡ་F་རྟགས་ཅན་གྱི་151་དང་ལྐོག་གཅིག་གཏོང་རྒྱུ་བྱུང་ན་ཁོ་ཚོས་མཐའ་མ་གུང་ཁྲན་རིང་ལུགས་བློས་བཏང་སྟེ་ང་ཚོ་ནང་བཞིན་ཆགས་ཀྱི་རེད་ཟེར་བའི་བསམ་ཚུལ་འདི་རེད། ཡིན་ན་ཡང་མཐའ་མའི་མཇུག་འབྲས་ནི་འདི་ལས་ལྡོག་སྟེ་ང་ཚོས་ད་ལྟ་བར་རྒྱ་ནག་གུང་ཁྲན་དམག་དཔུང་ལ་མ་དངུལ་རོགས་པ་བྱེད་བཞིན་ཡོད་པ་ནི་དེང་དུས་ཅན་དུ་འགྱུར་བ་དང་དཔལ་འབྱོར་གོང་འཕེལ་མི་རིགས་དམར་གསོད་དང་ནང་གཡུལ་སོགས་ལ་རོགས་པ་བྱས་ཡོད། རྒྱ་ནག་གུང་ཁྲན་གྱིས་ང་ཚོའི་རྒྱལ་ཁབ་དང་འཛམ་བུ་གླིང་ལ་གོང་གི་ཉེས་པ་བསགས་ཡོད་པ་དེ་དག་ང་ཚོས་མུ་མཐུད་དེ་ང་ཚོའི་མ་རྐང་ཚོང་རའི་ནང་རྒྱ་ནག་ཉོ་ཚོང་ཁང་གི་མ་དངུལ་ས་ཡ་ཁྲི་ལྷག་གིས་ཉོ་ཚོང་བྱེད་བཞིན་ཡོད་པའི་ནང་ཉེ་ཆར་ནང་རྒྱ་ནག་གུང་ཁྲན་གཞུང་གི་དམག་དོན་ཁེ་ལས་ལ་ངོས་འཛིན་པའི་ཨ་ལི་པ་པ་ཟེར་བ་ཚུད་ཡོད་པ་རེད། ངའི་རེ་བར་མི་སུ་འདྲ་ཞིག་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་དང་ང་ཚོའི་རྒྱལ་ཁབ་ལ་ཁ་གཏད་དང་དགྲར་འཛིན་བྱེད་མཁན་གཏེ་པོ་སུ་ཡིན་པ་ངོ་ཤེས་པ་བྱས་ཏེ་ངའི་གྲོས་ཆོད་འདི་སྤྱི་མོས་ཀྱི་གྲུབ་འབྲས་བྱུང་བར་བཀག་འགོག་མ་བྱེད་རོགས་ཞུ་གི་ཡོད། ང་ཚོས་སོ་སོའི་རྒྱལ་ཁབ་དང་འཛམ་གླིང་ལ་འགན་འཁྲི་བློས་བཏང་སྟེ་རྒྱ་ནག་གུང་ཁྲན་གྱི་གདུག་རྩུབ་ངན་སྤྱོད་ལ་སྐྱོན་བརྗོད་བྱེད་པའི་བརྒྱུད་རིམ་ལ་བར་ཆད་མེད་པར་ངའི་རེ་བར་ང་དང་ངའི་རོགས་ལ་མཉམ་དུ་འབད་བརྩོན་གནང་རོགས་ཞུ་གི་ཡོད། ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད། གསན་གཟིགས་གནང་བར་བཀའ་དྲིན་ཆེ། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་བར་བཀའ་དྲིན་ཆེ། Resolution's passage. We cannot afford to abandon our responsibility to our people and to the world to denounce the evil agenda of the Chinese Communist Party. I hope my colleagues will join me.